ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ངེད་ཀྱི་ཚབ་དང་པོ་ཡུ་ཊུབ་ཀྱི་ཁ་ལོ་དང་ཅེ་ནལ་དུ་ཆགས་ཀྱི་འདུག་ཡ། ཚང་མ་ལ་རྒྱབ་སྐྱོར་ཡག་པོ་གནང་ཡག་གི་རེ་བ་ཡོད་ཡ། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས། ཤེར་མང་མང་བྱེད་རོགས་གྱིས་ལབ་ཡ། འདི་ངེད་ཀྱི་ཚབ་དང་པོ་བརྙན་ཐུང་ཆགས་ཀྱི་འདུག་ར། ཨ་ནི་ངེད་ཀྱི་ནོར་འཁྲུལ་རོགས་ཆགས་ཀྱི་ཡོད་ན་ཁྱེད་རང་ང་ལ་མཆན་བྲིས་དང་ཡ། ཨ་ནི་འདི་གང་ལ་ངེད་ཀྱི་དེ་བཟོ་བཅོས་དེ་བཏང་གི་བཏང་གི་ངེད་བཏང་ར། ཡ་ད་ད་ནང་ང་ཌིའུ་ཊི་ལ་ཡ། ཨ་ནི་ཁ་ཤས་དེ་སྐྱིད་རུ་བཏང་དེ་ཡོད་ཀྱི། ད་ང་ཚོ་ཌིའུ་ཊི་རེད་ཡ། ཨ་ནི་ང་ད་ལྟ་ཌིའུ་ཊི་སླེབས་མ་ཡ། ཨ་ནི་དེ་གི་ནང་ཞུ་ར། ད་འདི་བརྙན་ཐུང་འདི་ཚང་མ་ལ་ད་ཐུགས་སྤྲོ་ཡོད་རེ་བ་ཡོད་ར། ཨ་ནི་ད་འདི་ཚར་དང་པོ་ཆགས་ཀྱི་འདུག་ཡ། ད་ཧའོ་མ་ཁྱེད་ཚོ་ཐུགས་སྤྲོ་ཡོད་ཀྱི་ཡོད་མེད་ཡ། ཅིག་ག་འདྲ་ཆགས་ཡོད་མེད་ར། ཡ། ད་འདི་ང་ཚོའི་ཁྲོམ་ས་གི་མེན་གེ་ཊི་འགྲོ་ཡ། ང་ཚོའི་ཚོང་ཁང་ག་ཅིག་ད་ཁ་ལོ་ད་ཌི་ཛའིན་ཅིག་ཡ་ར། ཨིན་དེ་རོ་ཅིག་ཡ་ར། དེ་བྲིས་དོ། ཊི་བེ་ཊན་རི་ཕིའུ་ཇི་ལྷ་ས་མར་ཀེ་ཊི་ཨ་ནི་ཡ། ས་ཆ་ག་བ་ལབ་ན་ཅན་དྲ་པུར་ལབ་དེ་རེད་ཡ། འདི་སྟོན་ར། ད་ངས་དགོང་དག་ཡ་ཅར་ཞིག་བཞུགས་འདི་སྟོན་ར། ཅར་ཞིག་ག་འདྲ་ཡོད་མེད་ཡ། ཨ་ནི་ད་འདི་ང་ཚོ་ཅར་ཞིག་འགྲོ་རེད་ཡ། དེ་ཁོ་རང་ཅར་ཞིག་ཁོ་རང་གྷ་རའུན་ཌི་ལོགས་ཀ་རེད་ཡ། གེ་ཊི་ལོགས་ཀ་རེད་བ་ནི་ཡ། དེ་ལ་མཚམས་མཚམས་ད་སྤུ་གུ་ཚོ་ཀི་རི་ཀེ་ཊི་འགྲོ་རྩིས་རྒྱག་སྤུ་གུ་ཚོ་ཡ། ད་འདི་ཅར་ཞིག་ཌེ་ཀོ་རེ་ཤན་ཡ། འདི་རུ་རེད། ད་ཅར་ཞིག་འདི་རུ་ཡོད་དེ། ཡ། ད་ནི། ད་གང་ལྟར་དམིགས་བསལ་ཞེ་པོ་སྟོན་མི་འདུག་ཡ། ད་སང་ཉིན་སྟོན་པ་ནི་ཡ། ཡོ། ད་ད་ནང་ནང་ལེན་པ་ཡ། ཞོགས་ཀས་ཆུ་ཚོད་8་པ་ལ་གཉིད་སད་སོང་ཡ། ནང་ལ་སླེབས་པཱ་ལགས་ཁ་མ་ཁ་ལག་བཟོས་དུས་ཤག་ང་ཉལ་བཞིན་པ། ད་ད་རང་ཡར་ལངས་ཡིན་པ་ཡ། ད་ད་ཆུ་ཚོད་11་ཆ་སོ་སིམ་གྱི་ཤག་ཨ་ནི་པཱ་ལགས་མོན་ཁྲོམ་ས་འགྲོ་ཟེར་ཡ། ད་ད་ང་ཁྲོམ་ས་ཉིན་གུང་མཇལ་དུས་ཡ་ང་རྟག་པ་ཡ། ང་ཉིན་གུང་ཕར་འགྲོ། པཱ་ལགས་ཚུར་ལེན། པཱ་ལགས་རེ་སི་བྱེད་དགོས་ཡ། འོ་འདི་གི་ད། ཡ། ད་ན་ཏིས་ནང་སྟོན་ཡ། ནང་པུ་ར་འོད་ཤན་ཚོ་ཆ་དེ་རེད། ང་ཚོ་ནང་ད་ཨེ་འདི་འདྲ་རེད་ཡ། ཨེ་འདི་རེད། ཙ་ལ་པུ་ར་ཡ། ཙ་ལ་པུ་ར་མེ་སེར་ཡ། ད་ད་དེ་ཚོང་རྒྱག་ས་ད་ང་ཚོ་ཅ་ལག་ཡ་ཏིས་ཅིག་མ་ཤི་ལ་ཡ་མ་ཡ། ཏི་པར་ཏི་ཤེ་པལ་ཅིག་ཆེ་གང་བུ་མོ་ཡ། ཡ་ངས་ཏིས་ད་གང་ཞིག་ཏུ་ཕྱི་ལོགས་ཏིས་ཅིག་སྟོན་འོ་ར། ཡ་ལེ་སི། ཡ་ལེ་ཊི་སི་གོ། ཡིན་ད། ཚང་མ་རེ་ཌི་རོ། ཧོ། ཞི་བའི་ཡོད་འགྲོ་ཡ། ཙམ་ལས། ཆ་ད་ལེན་པ་ད། ད་འདི་འདི་ཆ་ད་ང་ཚོ་ཡ། སྙིང་རྗེ་དེ་གཡོག་པོ་ཚོ་དེ་ལ་ཉར་བ་རེད་ཡ། ང་ཚོ་གཡོག་པོ་ཡ། ཁ་ན་ཝལ་ད་རུམ་ཆུང་ཆུང་ར་འོ་འདི། དེ་བ་ཏག་ཏག་འགྲོ་རེད་མ་གཞི་ང་ཚོའི་དེ་བ་འདི་གྲང་མོ་འགྲོ་ཡོད་མ་རེད་ཡ་འོ་འདི། འདི་རྐུབ་སྟེགས་ང་རྟག་པ་བྱེད་ཀྱི་དེ་ལ་ཉི་མ་སྤྲད་འདི་ཡོད་དེ་སི་ཡ། ཡ་ནི་རྒྱབ་ལོགས་ད་ནས་འདི་འགྲོ་རེད་རེད། འདི་རེད། ཡ་ད་ད་ད་ཏིས་གང་དེ་ར་ཨ་ནི་ད་ཏིས་ཉི་མ་ཞིག་སྤྲད་པ། ཉི་མ་ཏིས་ཞིག་སྤྲད་མ་འགྲོ་ཨ་ནི་ཁྲུས་དེ་ཚོ་རྒྱག་ཁ་ལག་ཚོ་བཟོས་ཨ་ནི་དེ་ནས་ཁ་ལག་ཟ་ཁྲོམ་ས་འགྲོ་བཞིན་པ། ད་ད་ཉི་མ་ཏིས་ཞིག་སྤྲད་པ། ཉི་མ་སྐྱིད་པོ་འགྲོ་ཞིག་ད་ད་ཡ། ཨེ་འདི་གི་ཚ་བོ་ལབ་ན་ཚ་བོ་ད་འདུག་ཡོ། ད་ནམ་རྒྱུན་ཡང་དབྱར་ཁ་ཀམ་པེར་བྱས་ན་ཏིས་ཞིག་ཏག་ཏག་འགྲོ་ཞིག་ཡ་འདི་གི། ཡ་ད་ད་ཏིས་དེ་ཡིན། མཇལ་དང་ང་ཕར་འགྲོ་ནི་ར། ད་སོ་ཞིག་དེ་ཡིན་པ་ཡ། སོ་ཞིག་དེ། ད་ཁྲོམ་ས་ཡིན་པ་ཡ། ཁ་ལག་ཟ་སོ་དྲི་གཟུགས་པོ་དྲི་དེ་པར་ཚང་མ་བྱེད་ས་ཡིན་པ། ད་ད་རིང་ངས་ཅིག་ཨ་ཕི་ད་རང་ཡ་བུ་བཟོ་འཇུ་ཨ་ནི་ད་རིང་གཟའ་ལྷག་པ་ཡ་འོ་འདི། ང་གཟའ་ལྷག་པ་རྟག་པར་འགྲོ་གྱོན་གྱི་ཡ། ད་དེ་ནས་ཕར་ཁྲོམ་སར་འགྲོ་ར། ང་ཁྲོམ་སར་འགྲོ་ཨ་ནི་གཞི་ནས་པཱ་ལགས་ནང་རེ་སི་བྱ་ལི་རེད་ཡ། ཡ། ད་དེ་སིན་དེ་ནི་ཕར་འགྲོ་ཁྲོམ་ས་ངས་ཏི་ཞིག་གཏོང་ཡ། ཞེས་པ་འདི་མང་པོ་སྟོན་འགྲོ་ད། ལ་ཡི་རེད་བསམ་གྱི་མི་འདུག་ཡ། ཏི་ཞིག་གཏོང་ར་ངས་ཁྲོམ་ས་ནང་ལོགས་དེ་ཅིག་གཏོང་གོ་ཡ། ཨ་ནི་ཕར་ལ་ཐུག་གོ། སི་ཡ། ཨོ་ད་ད་ཁྲོམ་ས་འགྲོ་དེ་ཡ། ལང་ཀི་ལེ་ཡ། གནམ་དང་། ཚ་བ་ད་རིང་དེ་ད་ལྟ་ད་ཉི་མ་མི་འདུག་ཡ། མ་འདི། སོ་སོ་བ་འགྲོ་དེ་ཡ། ངས་སྟོན་བ་རང་པ། ད་ཅི་ཡོད། ཁྲོམ་ས་སླེབས་ལ་དེ་ཡ། ཨོ་ད་ཁྲོམ་ས་སླེབས་སི་ཡ། ཁྲོམ་ས་ལ་ད་བསྡད་དེ་ཡ། ནང་ལོགས་འཛུལ་ཡ་དེ་བི་ཌིའོ་རྒྱག་ཡ་རུ་རག་མ་སོང་ཡ། ག་ལ་ན་པཱ་ལགས་མ་ཐོན་ས་ད་བ། ཁྲོམ་ས་སྟོང་པ་རེད་དེ། ཚང་མ་སྟོང་པ་རེད། ཕེབས་ལ་ང་རེ་ཤན་ཚ་ལྟར་དེ། ངའི་རོགས་པ་གཉིས་ད་ད་རིང་དེང་སང་ཚོང་མི་འདུག་མི་བཅས་མི་འདུག་ཡ། སྟོང་པ་སྟོང་རྐྱང་རེད་ཤག་ད་སུ་ཡང་ལེན་མ་ཐུབ་པ་ནི། ད་ཀ་སི་ཊ་མར་གཅིག་ལས། འདི་རུ་རེད་ད་ཡ། ད་ཀ་སི་ཊ་མར་གཅིག་ལས་ད། ད་འདི་རུ་ཀ་སི་ཊ་མར་གི། ཨ་རེ་ཡ་མི་འདུག་ཡ་མི་ཡ། ཤོག་ཅིག་ད་ལས། यो, दो, दो निकालने का बोल दिया। दो, कौन? दो, कौन सा? ཤམ་ལ། कलर कौन सा? ད་ལོ་ཤིས་ཏེ། ཤེལ་གཅིག་ཉོས་ས། ཨོ་ད་ས་ཤི་ན་ཕྱི་ལོགས་ལེན་པ་ཡ། ནག་ཁུང་ཆ་ག་ཤི་ད། ད་པ་རྒྱ་ནི་ཀི་ཀི་ཚུགས་པ་ཡ། ཟེར་ད། ཨོ་ད་ས་ད་ངས་ནི་འདས་དེ་ནི་ཡ། ད་ན་ཆུ་ཚོད་8་སོང་ཟེར། ང་ཚོ་ཆུ་ཚོད་9་པར་སྒོ་རྒྱག་ཡ་རེད་ཡ། ཡིན་གྱི་ནི་ཆུ་ཚོད་10་པར་སྒོ་རྒྱག་ཡ། དེ་ཚོ་ཚོང་མེད་ནས་ཆུ་ཚོད་9་པ་བཟོས་རེད་ཡ། ད་ཕྱི་ལོགས་ལེན་པ་ཡ། ཀོ། ཟ་འགྲོ་དེ་ཡ། པ་བ་ཅི་ཚོང་ལས་ཅི་ཡོད་རེད་ཡ། ཨ་ནི་ད་འགྲོ་ར། པ་བ་ཅི་ཟ་ལེ་རེད་ཡ། ཅི་ག་ཡིན་པ་ཡ། ང་ཚོ་དེ་མཚམས་ལ་ཟ་ལི་ཡོད། ག་ཆེན་པོ་རེད་ཅེས་འདི། པ་བ་ཅི་ཟ་དེ་ཡ་བར་གཉིས་རྒྱ་སེམས། ད་དེ་དེ་དེ་ཨ་ཡ། ས་ས་ཡིན་པ་ཡ། ད་ཁྲོམ་ས་ང་ཚོ་ཞིག་འགྲོ་དེ་ཡ། ཟུམ་རེ་ཞིག་འདུག་ཡ། ཐོག་ཐོག་དེ་ར། ད་ད་རིང་ཚོང་འདི་ཚར་རེད་ཡ། ཆུ་ཚོད་9་པ་སྒོ་རྒྱག་རེད། ད་མི་འདུག་དེ་ཡ། ཨོ་ད་ནང་སླེབས་ཡ། ད་ནང་འགྲོ་ངོ་ལག་པ་ཞིག་བཀྲུས། པ་ལ་ཡང་ཁ་ལག་བཟོས་ཡོད་པ་ཉན་ཡ། ཟས་ཅིག་དགོས། Yeah, let's go. ད་གདོང་བཅུའི་གང་ལ་མོ་དུ་པུ་ར་ཕྱིན་པ། ཡ། ད་ན་ཁ་ལག་ཟ་ཡིན་པ། པ་ལ་མ་ཉན་པ་ཡ། ཡོ། ད་ད་ད་ཁ་ལག་ཟ། ད་ཚང་མ་ཕྱི་ཟ་ཡིན་པ། ད་འདི་བརྙན་ཐུང་འདི་ད་རང་མཇུག་སྒྲིལ་ཡ་ཡ། ད་རིང་བརྙན་ཐུང་འདི་ཡ། མི་ཚང་མ་ཐུགས་སྤྲོ་རེ་སྨོན་ལམ་ཡོད། ཨ་ནི་རྗེས་བརྙན་ཐུང་ལ་མཇལ་བ་ར། ཡ་སེམས་ཅན་ནང་གི་ཚེ་དང་།